ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཡུ་ཁུ་རེན་གྱི་ད་ལྟ་ར་ཤི་ཡ་གི་དམིགས་བསལ་གྱི་ད་མཚོ་ངོགས། ཡང་ན་གྲུ་གཟིངས་འབབ་ཚུགས་ཀྱི་གྲོང་ཆེན་དེ་འདྲ་ཅིག་ལ་ཨ་ནི་ཅིག་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པ་དང་། མཉམ་དུ་ཨ་ནི་ཅིག་ད་ད་ལོ་འདྲ་ཡིན་ན། ཡུ་ཁུ་རེན་གྱི་དམག་གི་ཐོ་རྒྱུ་དམིགས་བསལ་ཅིག་གི་ཐོག་ནས་ཨ་ནི་ཅིག་ར་ཤི་ཡ་ལ་ད་དྲག་རྒོལ་བྱས་པའི་གི་ཐོག་ནས་ཧ་ཅང་གི་གཏོར་རྒོལ་ཚབས་ཆེན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཏང་ཡོད་པའི་གི་གནས་ཚུལ། དེ་བཞིན་གྱི་ཨ་ནི་ཅིག་ར་ཤི་ཡ་གི་ཡིན་ན་ད་2025་ལོ་ལ་ས་ཆ་མང་པོ་ཅིག་ཟིན་ཡོད་པ། ཨ་ནི་དེའི་གི་ཁྲོད་ནས་ད་ར་ཤི་ཡ་གི་དམག་མི་མང་པོ་ཅིག་དམིགས་བསལ་གྱི་ཤི་རྨས་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཙམ་པ་དེ་འདྲ་དང་འབྲེལ་བའི་སྤྱི་ཡོངས་ནས་འདི་ནས་ངས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་9་པའི་ཚེས་པ་25་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཡུ་ཁུ་རེན་གྱི་ཤར་དུ་དྲག་རྒོལ་ཟབ་ཤོས་ཀྱི་ར་ཤི་ཡ་གི་ད་ལྟ་གྲུ་ཚུགས་ཟེར་གི་རེད་བ། ཕར་ཚུར་ཚོང་འབྲེལ་བྱེད་ས་གི་དེ་འདྲའི་གི་གྲུ་འབབ་ཚུགས་ཡིན་ག་མཚོ་ངོགས་དེ་འདྲའི་འགྲམ་ལ་ཡོད་པའི་གི་གྲོང་ཆེན་དེ་ཡང་གཙོ་བོ་ད་2014་ལོ་ལ་བཙན་བཟུང་བྱས་སོང་བའི་གི་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་ཡ་འདིའི་ནང་ལོགས་ལ་ཡོད་པ་བཤད་གི་འདུག་ཨ་ནི་ས་ཆ་དེ་གི་མིང་ལ་ཡང་རག་ཐོག་ནས་འདི་ལབ་གི་འདུག་བ། ནོ་བོ་རོ་སི་སིག་འདྲ་ཅིག་དེ་འདྲ་ཅིག་ལབ་གི་འདུག་དེ་དེ་འདྲ་ཡིན་ན་ད་ད་ལྟ་མཚོ་ནག་པོ་ལབ་ཡ་ཅིག་ཡོད་ར། བྷི་ལེག་སི་ལབ་ཡ་དེའི་གི་ཉེ་འགྲམ་རེད་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་ད་གྲོང་ཆེན་དེ་ནང་ལ་ཨ་ནི་དྲག་རྒོལ་བྱས་ནས་དེ་ནང་ལ་ཡོད་པའི་ཁང་བརྩེགས་ཅན་དང་དེ་འདྲ་མང་པོ་ལ་དྲག་རྒོལ་བྱེད་ཀྱི། ད་གཙོ་བོ་དེ་འདྲ་ཡིན་ན་དེ་ནང་ལ་ཡོད་པའི་གི་ད་ལྟ་གསར་འགྱུར་ཆེ་ཁག་ནས་བལྟ་བ་ཡིན་ན་ར་ཤི་ཡ་གི་ད་མཚོ་དམག་གི་ལྟེ་གནས་ཟེར་གི་རེད་བ། ནེ་ཝལ་བེ་སི་ལབ་ཡ་དེ་འདྲ་ཅིག་ཡོད་པ་བཤད་གི་འདུག་དེ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་ད་ལྟ་བར་དུ་གནས་ཚུལ་ཐོན་པ་ཞིག་ཡིན་ན་ཨ་ནི་མི་གཉིས་ཙམ་ད་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་དང་མི་ཁ་ཤས་ཀྱིས་རྨས་སྐྱོན་བཏང་ཡོད་པ། དེ་བཞིན་གྱི་ཨ་ནི་ད་རེས་ཀྱི་འཕུར་གྲུ་གི་དྲག་རྒོལ་འདི་གི་ཁྲོད་ནས་གཏོར་སྐྱོན་ཡང་ག་ལ་གང་འཚམ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་ཨ་ནི་ཅིག་ཡུ་ཁུ་རེན་གྱི་ཤར་དུ་ད་ལྟ་ར་ཤི་ཡ་གི་སྣུམ་ཕྱིར་འདྲེན་བྱེད་ས་གི་ས་ཚུགས་དེ་འདྲ་ཅིག་ལ་དམིགས་བསལ་གྱི་ད་ལྟ་གི་ས་ཆ་འདི་ནང་ལ་ཡོད་པའི་གི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་2024་ནས་བཟུང་ཨ་ནི་ཡུ་ཁུ་རེན་གྱི་དམག་གི་མཐོ་རྒྱུགས་དམིགས་བསལ་གྱིས་བསྟན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་འདྲ་ཡིན་ན་ད་ཡོངས་གྲགས་ཐོག་ནས་ལབ་པ་ཡིན་ན་ཨ་ནི་ང་ཚོ་བོད་སྐད་ནང་ནས་འདི་འདྲ་འདྲ་ལབ་ན་འགྲིག་གི་མེད་འགྲོ། ཕྱི་འཐེན་གྱི་མཐོ་རྒྱུགས་ཟེར་ན་ཕལ་ཆེར་དེ་འདྲ་འགྲིག་གི་ཡོད་ཀྱི་རེད། ད་དབྱིན་ཇི་ནང་ལབ་པ་ཡིན་ན་ tactical retreat ལབ་ཡ་དེ་རེད། དེ་ཡིན་ཙམ་པ་ད་དེ་འདྲའི་གཙོ་བོ་བྱེད་རྒྱུ་དེ་ས་ཆ་གི་ཐོག་ནས་ཨ་ནི་ར་ཤི་ཡ་གི་མདུན་ལ་ཡུ་ཁུ་རེན་དམག་ཕྱིར་འཐེན་བྱེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་རྒྱུ་གི་ཐོག་ནས་དེ་འདྲ་བྱེད་ཡོང་དུས་ཨ་ནི་དེ་འདྲའི་སྐབས་སུ་ལ་ར་ཤི་ཡ་གི་སྣང་མེད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཁོ་རང་ཚོ་གི་དམག་དཔུང་འཇུག་བྱེད་རྒྱུ་དང་དེ་འདྲ་གི་ཁྲོད་ནས་ཨ་ནི་ཧོ་ཏུ་ག་ལ་མགྱོགས་པོ་བྱེད་རྒྱུ་དང་གང་ལྟར་དེ་འདྲ་གི་གནད་དོན་ཟེར་ན་མི་འདུག་དམག་གི་མཐོ་རྒྱུགས་ཅིག་བསྟན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་ཨ་ནི་གི་ཁོ་རང་ཚོ་གི་དམག་གི་མཐོ་རྒྱུགས་དེ་བསྟན་ནས་ད་དེ་འདྲའི་གི་འོག་ལ་ར་ཤི་ཡ་གི་མི་ཧ་ལས་པ་མང་པོ་དམག་མི་མང་པོ་ཟེར་གི་རེད་བ། ད་ཕམ་ཁ་ཆེན་པོ་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་2024་ནས་འགོ་བཙུགས་ནས་ཡུ་ཁུ་རེན་གི་དམག་གི་མཐོ་རྒྱུགས་དེ་བསྟན་ཡ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ལས་2025་ལོ་ལ་ཨ་ནི་ཡུ་ཁུ་རེན་གྱི་དམིགས་བསལ་གྱི་དམག་གི་མཐོ་རྒྱུགས་གཞན་པ་དེ་ག་རེ་ཟེར་ཙམ་པ་ད་ར་ཤི་ཡ་གི་དམིགས་བསལ་གྱི་སྣུམ་གྱི་བཟོ་གྲྭ་གི་ཐོག་ལ་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་གཙོ་བོ་དམིགས་རྒྱུ་དེ་དེ་ཆགས་བསྡད་ཡོད་པ་དེ་འདྲ་ཅིག་རེད། རྒྱུ་མཚན་དེ་ཅི་རེད་ཟེར་ན་ད་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་སྣུམ་དང་ད་ལྟ་གི་རླངས་གཟུགས་དེ་ཚོ་ཡིན་ན་ད་རྒྱལ་ཁབ་ཀྱི་དཔལ་འབྱོར་ཡོང་ཁུངས་མང་པོ་ནང་ལོགས་ནས་ཆེས་ཆེ་ཤོས་དང་གཙོ་བོ་འདྲ་ཅིག་གྱུར་བསྡད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་རྒྱལ་ཁབ་ལ་དཔལ་འབྱོར་མ་སོང་བ་ཡིན་ན་དེ་གི་རང་བཞིན་གྱི་ལྷག་པར་དུ་ད་ལྟ་དམག་འཁྲུག་འགྲོ་བཞིན་པའི་ཁྲོད་ནས་དམག་གི་མཐུན་རྐྱེན་བཞག་མི་ཐུབ་ཡ་ཆགས་འོང་དུས་དེ་འདྲ་ལ་བརྟེན་ནས་དེ་ནི་དམག་གི་ནུས་པ་དེ་ཉམས་འོང་དུས་ད་ཁོ་རང་ཚོ་གི་ཅིག་དམག་དཔུང་འདུ་ཤེས་བྱེད་རྒྱུ་དང་དྲག་རྒོལ་བྱེད་རྒྱུ་ཟེར་ཡ་ནུས་པ་རང་བཞིན་མེད་བསྡད་པའི་གི་དེ་འདྲ་གི་རྒྱུ་མཚན་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ཡུ་ཁུ་རེན་གྱི་ར་ཤི་ཡ་གི་སྣུམ་གྱི་བཟོ་གྲྭ་དེ་ཚོ་ལ་དམིགས་ནས་དྲག་རྒོལ་བྱེད་ཡ་དེ་འགོ་བཙུགས་ཡོད་པ་ཟེར་གི་རེད་པ། དེ་འདྲ་རེད། འགོ་བཙུགས་རྒྱུ་དེ་འདྲ་ཡིན་ན་གཙོ་བོ་2025་ཕྱི་ཟླ་8་པ་ཚོའི་ནང་ལོགས་ནས་ད་ཧ་ཅང་གི་ཆེན་པོ་བྱས་ཡོད་པ། ད་དེ་སྔོན་ལ་སྣུམ་དང་དེ་འདྲ་གི་མང་པོ་བྱས་ཡོད་པའི་གི་གནས་ཚུལ་རེད། དེ་ཡིན་ནའི་ཆེས་ཆེ་ཤོས་དེ་ད་དེ་ནང་ལོགས་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་རེད། དེ་ཡིན་ཙམ་པ་ད་ད་ལྟ་བར་དུ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ར་ཤི་ཡ་གི་སྤྱི་ཡོངས་ནས་སྣུམ་གྱི་བཟོ་གྲྭ་ཆེན་པོ་ད་དེ་འདྲ་ཡིན་ན་38་ནང་ལོགས་ནས་16་ཙམ་ལ་ཨ་ནི་ཅིག་ར་ཤི་ཡ་ད་ལྟ་ཡུ་ཁུ་རེན་གྱི་དྲག་རྒོལ་བྱས་ནས་མང་པོ་ཅིག་ནས་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། ཨ་ནི་དེའི་གི་གཏོར་རྒོལ་གཏོང་བར་རྒྱུ་མཚན་ལ་བརྟེན་ནས་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ལོ་རེ་རེ་ནང་ལོགས་ལ་ད་ ལོ་རེ་རེ་མ་རེད་གོ། ཉི་མ་རེ་རེ་ནང་ལོགས་ལ་ཨ་ནི་ད་ལྟ་སྣུམ་གྱི་ཚད་གཞི་རྒྱབ་ས་གི་དེ་འདྲ་ས་ཡ་1་རྦད་དེ་ཉུང་རུ་གཏོང་ཡ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་གི་སྤྱི་ཡོངས་ནས་ཤུགས་རྐྱེན་ཧ་ཅང་གི་ཆེན་པོ་སྤྲད་པའི་གི་སྤྱི་པའི་ཆ་ནས་2020་ལོ་ནས་བཟུང་ད་ལོ་5་གྱི་རིང་ལ་ར་ཤི་ཡ་གི་སྣུམ་གྱི་བཟོ་སྐྲུན་བྱེད་རྒྱུ་དང་སྣུམ་འདོན་སྤེལ་བྱེད་རྒྱུ་གི་ཐོག་ནས་བཤད་པ་ཡིན་ན། ད་ཁོ་གཉིས་བར་དུ་དམག་འཁྲུག་བྱུང་གི་ཁྲོད་ནས་ཨ་ནི་ཅིག་ར་ཤི་ཡ་ལ་ལོ་5་ནང་ལོགས་ལ་ད་དེ་སྔོན་བྱུང་མ་མྱོང་བ་གི་སྣུམ་གྱི་ཕྱི་འབྲེལ་དང་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཉམས་རྒུད་ཆེས་ཚབས་ཆེ་ཤོས་ཅིག་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ལྟ་དེ་དང་འབྲེལ་བའི་བཤད་རྒྱུ་ཞིག་གི་མང་པོ་སྐད་ཆ་བཤད་སོང་བལྟས་པ་ཡིན་ན། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་སྣུམ་གྱི་བཟོ་གྲྭ་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་འདི་གིས་ཨ་ནི་ཅིག་ར་ཤི་ཡ་ལ་དམག་དོན་དང་འབྲེལ་བའི་གི་ཤུགས་རྐྱེན་ཆེས་ཆེ་ཤོས་ཅིག་སྤྲད་ཐུབ་ཡོད་པ་ཟེར་གི་རེད་བ། དེ་འདྲ་ལ་ངོས་འཛིན་བྱས་པའི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ད་ཁོ་རང་གི་ལངས་ཕྱོགས་དེ་འདྲ་ཡིན་ན་ཤུགས་ཆེན་པོ་ཅིག་འགྱུར་བ་སོང་ནས་ཁ་སང་ཁ་ཉིན་མོ་དེ་ལ་ད་སྐད་ཆ་ཁོ་རང་གིས་བཤད་པ་མ་ཟད་ར་ཤི་ཡ་ལ་ཐད་ཀར་ཨ་ནི་ཤོག་སྦུག་གི་སྟག་རེད་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ངན་པ་ཅིག་བཤད་བསྡད་པའི་དེ་འདྲ་དང་། ཨ་ནི་སྔོན་མ་ནས་ཁོ་རང་བཤད་བསྡད་རྒྱུ་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ནི་ཅིག་ར་ཤི་ཡ་གི་ཐོག་ལ་ངེས་པར་དུ་རྒྱལ་སྤྱི་གི་ཁྲིམས་ཆད་གཏོང་དགོས། དེ་ཡང་གཙོ་བོ་དེ་ར་ཤི་ཡ་གི་ནུས་ཤུགས་ཀྱི་རིགས་ལ་ཆི་ཟེར་གི་རེད་གོ། ཁྲིམས་ཆད་གཏོང་དགོས་ཀྱི་དེ་གཏོང་བ་ཡིན་ན་ཨ་མི་རི་ཀ་གི་ངོས་ནས་ཅིག་ར་ཤི་ཡ་གི་ཐོག་ལ་རྒྱལ་སྤྱི་གི་ཁྲིམས་ཆད་ཆེན་པོ་གཏོང་རྒྱུ་ལ་གྲ་སྒྲིག་ཨང་གསར་ཡོད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དང་མཉམ་དུ། ད་ར་ཤི་ཡ་གི་སྣུམ་དང་རླངས་གཟུགས་ཉོ་མཁན་གཙོ་བོ་གཉིས་རྒྱལ་ཁབ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་དེ་བཞིན་གྱི་རྒྱ་གར་གཉིས་ཆགས་བསྡད་དུས། ཨ་ནི་དེ་ལ་དཔག་པའི་གི་ཁོ་རང་གི་རྒྱ་གར་ལ་དམིགས་བསལ་གྱི་སྒོ་ཁྲལ་རྒྱག་ཡོད་པའི་གི་རྒྱུ་མཚན་གཙོ་བོ་དེ་འདྲ་ཅིག་ལ་ཐུག་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་དང་མཉམ་དུ་ལས་ད་ད་ལྟ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། ཨ་ནི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་ཁྲོད་ནས་ད་གཙོ་བོ་དེ་ཆི་ཟེར་གི་རེད་གོ། ཅིག་འདི་གི་ཡུ་ཁུ་རེན་གྱི་ཕར་དྲག་རྒོལ་ཆེ་ཤོས་དེ་འདྲ་ཡིན་ན་གཙོ་བོ་དེ་ད་སྣུམ་གྱི་བཟོ་གྲྭ་དེ་ཚོར་གཏོར་སྐྱོན་བཏང་ནས་འདི་གི་ར་ཤི་ཡ་གི་དམག་འཁྲུག་ལ་ཨ་ནི་ཅིག་ཤུགས་རྐྱེན་ཆེན་པོ་སྤྲད་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ད་ལྟ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་བདུན་ཕྲག་གཅིག་ཙམ་ནང་ལོགས་ལ་ཁོ་རང་ཚོ་གི་ཡུ་ཁུ་རེན་གྱི་ས་ཆ་ཟེར་ན་རེད། ད་གྲོང་སྡེ་ཟེར་ན་རེད། དེ་འདྲ་གསུམ་ཙམ་བསྐྱར་དུ་བཙན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་2025་ཕྱི་ཟླ་5པ་ནས་8པ་གི་བར་དུ་ལས་ཟླ་བ་གསུམ་ཙམ་རིང་ལ། ད་དེ་ནང་ལོགས་ལས་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན་ར་ཤི་ཡ་གི་ཡུ་ཁུ་རེན་གྱི་ས་ཆ་སྤྱི་ལེ་གྲུ་བཞི་མ་གི་ཐོག་ནས་རྩིས་བརྒྱབ་པ་ཡིན་ན་1910་ཐམ་པ་ཅིག་བཟུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་རེད་དེ། དེ་འདྲ་གི་ས་ཆ་སྤྱི་ལེ་གྲུ་བཞི་མ་རེ་རེ་བཟུང་ཡ་ལ་ཨ་ནི་ར་ཤི་ཡ་གི་དམག་མི་ཤི་རྨས་ག་ཚོད་ཙམ་བཏང་འདུག་ཟེར་དུས་ཙམ་པ། ཅི་ཟེར་གི་རེད་གོ། ཆ་སྙོམས་ཀྱི་ཐོག་ནས་བཤད་པ་ཡིན་ན་དམག་མི་68་ཤི་རྨས་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་དུས་ཙམ་པ་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཚུར་ས་ཆ་ཟིན་པ་ནང་བཞིན་གི་ཕར་ལས་ད་དམག་མི་ག་ཚོད་ཙམ་ཅིག་ཤི་རྨས་བྱུང་འདུག་ཟེར་དུས་ཙམ་པ། 13000་ཐམ་པ། 13000་ག་ཚོད། 113,000་ཙམ་ཅིག་དེ་འདྲ་ཅིག་ད་བསད་ཡོད་པའི་གི་བསད་ཟེར་ན་རེད། ཤི་རྨས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་ས་ཆ་གི་ཐོག་ནས་བཤད་པ་ཡིན་ན་རང་བཞིན་གི་ར་ཤི་ཡ་གི་ཕོན་ཆེན་པོ་ཅིག་ཕར་བཙན་བཟུང་བྱས་ཡོད་པ་རེད་དེ། དེ་ལ་དཔག་པ་ནང་བཞིན་གི་ཨ་ནི་ཁོ་རང་ཚོ་གི་དམག་མི་མང་པོ་ཅིག་ལ་ཤི་རྨས་བྱུང་ཡོད་པ། ཨ་ནི་དེ་བཞིན་གི་ད་ཡུ་ཁུ་རེན་གི་དམག་གི་ཐོབ་རྒྱུ་ལ་བརྟེན་ནས་ར་ཤི་ཡ་གི་ཆེས་དགེ་མཚན་ཆེ་བའི་གི་དཔལ་འབྱོར་གྱི་འབྱུང་ཁུངས་ད་སྣུམ་གྱི་བཟོ་གྲྭ་མང་པོ་དེ་འདྲ་ཅིག་གཏོར་སྐྱོན་གཏོང་ཐུབ་པའི་ཐོག་ནས་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ད་ལྟ་ཡིན་ན་ཁོ་གཉིས་བར་གྱི་དམག་འཁྲུག་དེ་འདྲ་ཡིན་ན་ཛ་དྲག་ཇེ་ཆེ་གི་ཐོག་འགྲོ་བཞིན་པ། ད་ལྟ་དེ་ཡང་མཉམ་འབྲེལ་རྒྱལ་ཚོགས་འཚོགས་བཞིན་པ་འདི་ནང་ལོགས་ནས་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ད་ཧ་ལས་པ་གི་ཚ་ཚ་འུར་འུར་གི་ཐོག་ནས་དམིགས་བསལ་གྱི་གནད་དོན་ཡུ་ཁུ་རེན་དང་ར་ཤི་ཡ་གི་དམག་འཁྲུག་འབྲེལ་བའི་ཐོག་ནས་ཨི་ཟི་རལ་དང་ཧ་མ་སི་གཉིས་དམག་འཁྲུག་འབྲེལ་བའི་ཐོག་དེ་མིན་པའི་གི་རྒྱལ་ཁབ་རང་རང་སོ་སོ་གི་ཕན་ཚུན་གྱི་འགལ་ཟླ་ཟེར་ན་མི་འདུག་དེ་ཚོ་ཧ་ཅང་གི་རྩོད་གླེང་ཆེན་པོ་གི་ཐོག་ནས་ད་ལྟ་དེ་ཚོགས་ཆེན་ཚོགས་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་འདུག་དེ་ཚང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ལྟ་ཡར་ལོག་ཤོག་ཡིན་ད་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།